ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་གི་ལྟེ་བ། ཡང་ན་དབུས་ལ་འབར་གས་ཀྱི་དོན་རྐྱེན་ཆེན་པོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་2ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་དབུས་ནང་ལོགས་ལ་ད་འབར་གས་ཀྱི་དོན་རྐྱེན་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཁ་རྩང་འབར་གས་ཀྱི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་རེད་དེ་ཤག་དེ་ལོ་འདི་ཙང་ཕྱི་ཟླ་8པའི་གི་ཚེས་པ་1ཉིན་མོ་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་བཅས། ཨ་ནི་རྒྱལ་ས་ནང་ལོགས་ནས་ད་རྒྱལ་ས་གི་ལྟེ་བ་ཡང་ན་དབུས། དེ་འདྲ་ལ་ད་རེས་ཀྱི་འབར་གས་དོན་རྐྱེན་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཕ་ནི་ས་གནས་ས་ཐོག་གི་དུས་ཚོད་བརྩིས་པ་ཡིན་ན། དགོང་དག་ཆུ་ཚོད་8པ་ཙམ་ལ་འབར་གས་དོན་རྐྱེན་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དེ་བྱུང་ས་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་གི་དབུས་ལ་ཡོད་པའི་གི་ས་ཆ་འདི་འདྲ་ཡིན་ན། གཙོ་བོ་ཟ་ཁང་དེ་འདྲ་ཅིག་གི་ཕྱི་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཟ་ཁང་དེ་གི་མིང་ལ་འདི་ལབ་འདུག Buzz Rosie Italian Restaurant ལབ་ནས་འདིར་གྱི་ལབ་འདུག་དེ་ལབ་དུས་ཙམ་པ་ད་ཨི་ཊ་ལི་གི་ཟས་རིགས་ཡོད་ས་གི་ཕལ་ཆེར་ཟ་ཁང་འདྲ་ཅིག་ཡིན་བཟོ་འདུག་ཟེར་ན་མི་འགྲིག་གི་མེད་བསྡད་པ། ཅི་ཟེར་ན་ཟ་ཁང་གི་མིང་ཁོ་རང་Italian Restaurant ཟེར་ནས་དེ་འདྲ་ལབ་རྒྱུ་མི་འདུག་དེ་ཡིན་ཙམ་པ་ད་དེའི་གི་ཕྱི་ལོགས་ལ་ཨ་ནི་འབར་གས་ཀྱི་དོན་རྐྱེན་དེ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་དང་། དེ་འབར་གས་ཀྱི་དོན་རྐྱེན་བྱུང་ས་གི་ཟ་ཁང་དེ་འདྲ་ཡིན་ན། ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ལྟེ་བ་ལ་ཡོད་པའི་གི་ད་ར་ཤི་ཡ་གི་སྒེར་གཅོད་ཀྱི་གཙོ་འཛིན་སི་ཏཱ་ལིན་ལབ་ཡ་བྱུང་ནས་མ་རེད། ད་དེ་སྐབས་སུ་ལས་ཨ་ནི་ཆི་ཟེར་གི་རེད་གོ་ཅི། ད་བཟོ་སྐྲུན། འཛུགས་སྐྲུན་བྱས་པའི་གི་ཁང་བརྩེགས་མཐོན་པོ་དེ་འདྲ་ཅན་གྱི་ཡོད་པ་ཞིག་འདུག་ད་སྤྱིར་བཏང་ར་ཤི་ཡ་ནང་ལོགས་ལ་ཁང་བརྩེགས་ཅན་དེ་འདྲ་ཧ་ལས་པ་གི་མཐོན་པོ་དེ་འདྲ་བདུན་ཡོད་པ་ཞིག་འདུག་དེ་ཚོ་ལ་ཡོངས་གྲགས་ཀྱི་ཐོག་ནས་Seven Sisters ལབ་ནས་ཁོང་ཚོ་དེ་འདྲ་ལབ་གི་ཡོད་ས་རེད། དེ་ལབ་དུས་ཙམ་པ་ད་རེས་ཀྱི་འབར་གས་དོན་རྐྱེན་བྱུང་ས་དེ་དེ་འདྲ་གི་ཁང་བརྩེགས་ཆེན་པོ་གཅིག་ཡོད་ས་གི་འགྲམ་དེ་ནང་ལ་ཡིན་པ་ཟེར་གི་རེད་པ། ཟ་ཁང་དེ་ཡོད་ས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཁང་བརྩེགས་ཅན་དེ་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་འདི་རེད་འདུག་མིང་དེ་ཀུ་དི་རིན་སི་ཀའི་སི་ཀྲེ་པར་ལབ་ནས་འདིར་གྱི་ལབ་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་ལབ་དགོས་རེད། ཀུན་དི་རིན་རེད་མི་འདུག་ད། ཀུན་དི་རིན་སི་ཀ་ཡ་སི་ཀུ་ཝེ་ལབ་ནས་འདིར་གྱི་ལབ་འདུག་དེ་དེ་འདྲ་ཡིན་ན་ངས་གོང་ཞུས་པ་ནང་བཞིན་གྱི་ར་ཤི་ཡ་ནང་ལོགས་མཐོ་བརྩེགས་ཅན་དེ་འདྲ་ད་ཆེ་ཤོས་འདྲ་བདུན་ཡོད་པ་ནང་ལོགས་ནས་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་དང་དེ་དེ་འདྲ་ཡིན་ན་སི་ཏཱ་ལིན་སྐབས་སུ་ལས་འཛུགས་སྐྲུན་བྱས་པའི་གི་1954ལོ་ལ་ཨ་ནི་འདི་འཛུགས་སྐྲུན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ཨ་ནི་ད་རེས་འབར་གས་ཀྱི་དོན་རྐྱེན་བྱུང་ས་དེ་ད་ག་ཚད་ཀྱི་ས་ཆ་ཅིག་རྩ་བ་ཉིད་ནས་མ་ཡིན་པ། ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་གི་དབུས་ཀྱི་དབུས་ནང་ལོགས་ནས་ཁོ་རང་ཚོ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ཁང་བརྩེགས་མཐོན་པོ་ཅན་ཡོད་ས། ད་དེའི་ཁང་བརྩེགས་ཡིན་ན་20རྩ་གྲངས་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེའི་གི་ཉེ་འགྲམ་དེ་ནང་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ད་དེ་སྤྱིར་བཏང་དང་མ་འདྲ་བ་གི་ཧ་ཅང་གི་གནད་འགག་ཆེ་བ་དང་བདེ་འཇགས་ཆེན་པོ་ཡོད་ས་གི་དམ་དྲག་ཡོད་ས་གི་དམིགས་བསལ་གྱི་ས་ཆ་ཅིག་ལ་བྱུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ད་ལྟ་ད་ཉེན་རྟོག་པ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཀྱི་འབར་གས་དོན་རྐྱེན་བྱུང་རྒྱུ་གི་འབར་མདེལ་དེ་འདྲ་ཡིན་ན་ནང་ནས་བཟོས་འཇོག་གི་འབར་མདེལ་དེ་འདྲ་ཡིན་པ་ཅིག་བཤད་ཤག་མ་གཏོགས། ཨ་ནི་དམག་མི་གི་བཟོས་འཇོག་བཟོ་གྲྭ་ནང་ལོགས་བཟོས་པ་གི་དེ་འདྲ་ཡིན་པ་བཤད་གི་མི་འདུག་དེ་དེ་བྱུང་ལུགས་བྱུང་སྟངས་དེ་གང་འདྲ་རེད་འདུག་ཟེར་དུས་ཙམ་པ། བྱུང་ལུགས་བྱུང་སྟངས་དེ་འདྲ་ཡིན་ན་ད་ད་ལྟ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨ་ནི་བུད་མེད་ཀྱིས་ཟ་ཁང་དེ་ནང་ལ་ཡར་འཛུལ་ཡག་གི་ཐབས་ཤེས་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་སྐབས་དེ་དུས་ཟ་ཁང་དེ་ཨ་ནི་མི་གཞན་པ་འགྲོ་མ་ཆོག་ཡ་སྒོ་བརྒྱབ་ནས་དེའི་གི་ཕྱི་ལོགས་ལ་སྒོ་སྲུང་པ་དེ་འདྲ་གི་བཀག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས་ཨ་ནི་བུད་མེད་དེ་ཡར་ནང་ལ་ཐར་མེད་པ། མ་ཐར་འོང་དུས་དེ་ནས་བར་དུ་དེ་ནས་ད་འབར་མདེལ་གི་མགོ་ཏོ་དེ་གློག་སྐུད་དེ་འདྲ་འཐེན་ཡིན་ན་ག་རེ་ཡིན་ན་དེ་འདྲ་གི་ཐོག་ནས་དེ་ནས་འབར་གས་དེ་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་འབར་གས་ཀྱི་དོན་རྐྱེན་དེ་བྱུང་ནས་ད་ད་ལྟ་ཨ་ནི་འབར་གས་ཁུར་ཡོང་མཁན་གྱི་བུད་མེད་དེ་བྱས། དེ་དང་མཉམ་དུ་ལས་སྒོ་སྲུང་པ་གཅིག་དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་མགྲོན་པོ་ཟེར་གི་རེད་པ། ད་ལྟ་ནང་ལོགས་ལ་ཡོད་པའི་གི་མི་དེ་འདྲ་གཅིག་ཁྱོན་བསྡོམས་པའི་གི་མི་གསུམ་བསད་པ་དང་20རྩ་གྲངས་ཀྱི་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལབ་དུས་ཨ་ནི་འབར་གས་དེ་ནང་ནས་བཟོས་པ་ཡིན་ན་ཀྱང་ཤུགས་ཚད་ཧ་ཅང་ཆེན་པོ་ཅིག་ཡོད་ཚུལ་གྱི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་ཤག་ད་འོ་ན་ཨ་ནི་བུད་མེད་དེ་ཟ་ཁང་དུ་ནང་འཛུལ་ཡ་ཐབས་ཤེས་བཏང་ནས་དེ་ཟ་ཁང་དེ་སྤྱིར་བཏང་གི་མི་ཡོང་མི་ཆོག་ཡ་དེ་འདྲའི་སྒོ་བཀག་བརྒྱབ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཟ་ཁང་དེ་ད་མི་སྒེར་དེ་འདྲ་གི་ག་རེ་ལབ་དགོས་རེད་ཅིག་ད་ ཁོ་རང་ཚོ་གི་ཡོངས་སུ་ཟ་ཁང་དེ་ལེན་ནས་ད་མི་གཞན་པ་དེ་ནང་ལ་འགྲོ་མི་ཆོག་ཡ་ཟེར་ཡ་གྱུར་བ། ད་གང་ལྟར་དེ་འདྲས་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་མི་སྒེར་གྱི་ཟ་ཁང་དེ་ཡོངས་སུ་ལེན་ཡ་དེ་སྐབས་དེ་དུས་ཟ་ཁང་དེ་གི་ནང་ལོགས་ལ་ད་ག་རེ་ལབ་དགོས་རེད། སྐྱེད་ཀ་དེ་འདྲས་གཏོང་ཡ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་སྐྱེད་ཀ་དེ་འདྲ་ཡིན་ན་སྤྱིར་བཏང་གི་མི་ཅིག་མ་ཡིན་པ། དེའི་ནང་ལོགས་ལ་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་ཅིག་གི་སྐྱེད་ཀ་དང་འབྲེལ་བའི་གི་ཨ་ནི་ཁོ་རང་ཚོ་གི་ཟ་ཁང་དེ་ཡོངས་སུ་ད་ལེན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཨ་ནི་མི་གཞན་པ་དེ་ཚོ་དེ་ནང་ལ་འགྲོ་མི་ཆོག་ཡ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་བུད་མེད་དེ་འདི་ནང་ལོགས་ལ་ཨ་ནི་རྐང་བཙུགས་ནས་འཛུལ་ཡག་གི་ཐབས་ཤེས་གཏོང་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་དེ་འདྲ་ཡོད་པའི་གི་གནས་ཚུལ་ཧ་གོ་བའི་ཐོག་ནས་ཆེད་དུ་དམིགས་ནས་ནང་ལོགས་འགྲོ་ནས་འབར་གས་ཀྱི་ཨ་ནི་ཅི་ཟེར་གི་རེད་ཅིག་དྲག་རྒོལ་བྱེད་རྒྱུ་དེ་གསལ་པོ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་ད་ད་ལྟ་བར་དུ་གནས་ཚུལ་ཤེས་རྟོགས་བྱུང་བ་ལྟ་བ་ཡིན་ན། ཨ་ནི་ཤི་ཤི་ཁྲ་བ་གི་དེ་གི་གནས་ཚུལ་ཨ་ནི་དམིགས་བསལ་གི་ད་ལྟ་ཐོན་མེད་པ་དེ་ཞིབ་འཇུག་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཆ་ཡིན་པ་ཡིན་ནི་ད་འབར་གས་གི་དོན་རྐྱེན་བྱུང་ལུགས་བྱུང་སྟངས་དེ་གི་ཐོག་ནས་ལྟ་བ་ཡིན་ན། ཨ་ནི་ཧ་གོ་ཐུབ་ཡ་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་དེ་ཆེད་མངགས་བུད་མེད་དེ་ཟ་ཁང་ནང་ལོགས་ལ་འཛུལ་ནས་ད་འབར་གས་གི་དོན་རྐྱེན་དྲག་རྒོལ་བྱེད་རྒྱུ་འདི་འདི་ཅིག་ཡིན་པ་དེ་གསལ་པོ་ཅིག་ཆགས་བསྡད་དུས་དེ་སྐབས་དེ་ལ་ཨ་ནི་ཟ་ཁང་ནང་ལོགས་ལ་མི་སྒེར་དེ་འདྲ་གི་ཟ་ཁང་དེ་ཡོངས་སུ་ལེན་ཏེ་དེ་སྐབས་སུ་ལ་ཡིན་ན་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་ཅིག་གི་སྐྱེད་ཀ་གཏོང་གི་ཡོད་པ། གནས་ཚུལ་ཚོ་ཚོ་ཚང་མ་ཧ་གོ་ནས་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཨ་ནི་བུད་མེད་དེ་རྐང་བཙུགས་ནས་འདི་ནང་ལ་འབར་གས་ཀྱི་དྲག་རྒོལ་བྱས་པ་སླེབས་ཡོད་པ་དེ་འདྲ་ཅིག་ལ་ཚོད་དཔག་བྱེད་ཆོག་རྒྱུ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཟ་ཁང་འདི་ནང་ལོགས་ལ་ཨ་ནི་ཅིག་འབར་གས་ཀྱི་དོན་རྐྱེན་ཟེར་གི་འདུག་དེ་འདྲ་ཅིག་བྱུང་འདུག་ད་ཟ་ཁང་ནང་ལོགས་ལ་བྱུང་མེད་པ་བཤད་གི་འདུག་ད་དམིགས་ཡུལ་དེ་ཟ་ཁང་ནང་ལོགས་འཛུལ་ནས་འབར་གས་ཀྱི་དྲག་རྒོལ་བྱེད་རྒྱུ་རེད་འདུག་དེ་ཡིན་པ་ཡིན་ནི་ད་སྟབས་མ་ལེགས་པ་ཅིག་ལ་ཕྱི་ལོགས་ནས་སྒོ་སྲུང་གི་བཀག་རྒྱུ་འདི་རིགས་ཀྱི་ཐོག་ནས་མཐའ་མ་དེ་ནི་ཟ་ཁང་གི་སྒོ་ལ་ཕྱི་ལོགས་ལ་ད་འབར་གས་ཀྱི་དོན་རྐྱེན་དེ་བྱུང་ཡོད་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་ཡི་དེ་འདྲ་བྱེད་རྒྱུ་དེ་ཆེད་དུ་དམིགས་ནས་ཨ་ནི་དེ་ནང་ལ་ཡོད་པའི་གི་ད་ཅི་ཟེར་གི་རུ་ར་ཤི་ཡ་གི་དམག་དཔོན་ཆེན་པོ་འདི་འདྲ་ཅིག་བསད་རྒྱུ་གི་གཙོ་བོ་དམིགས་གཏད་ཀྱི་ཐོག་ནས་ཡིན་པ་ལ་ཨ་ནི་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་མང་པོ་སྐད་ཆ་བཤད་པ་དེ་རྒྱུ་མཚན་གནས་ལུགས་དང་མཐུན་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་གི་ངོ་མ་དེ་གི་བརྒྱུད་རིམ་ཨ་ནི་རྒྱབ་ལྗོངས་ག་རེ་ཡིན་མིན་ཧ་མ་གོ། ད་བུད་མེད་དྲག་རྒོལ་བྱེད་མཁན་དེ་ནི་ད་ཤི་ཚར་བ་བཤད་བསྡད་གི་འདུག་བ། དྲག་རྒོལ་གོང་ནས་དེ་ཡིན་དུས་ཙམ་པ་ད་དེ་ཡི་ཞིབ་འཇུག་བྱེད་དགོས་ནའོ་རྫི་སེ་ཁག་པོ་ཅིག་རེད། དེ་ན་གནས་ཚུལ་དེ་གསལ་པོ་ཅིག་ཆགས་དགོས་ཡོད་ན་ཨ་ནི་ད་རུང་དུས་ཚོད་རྫི་སེ་ཅིག་མ་གཏོང་བ་ཡིན་ན་ཁོ་མི་ངོ་མ་དྲག་རྒོལ་བྱེད་མཁན་དེ་ནི་བསད་ཚར་དུས་ད་དཀའ་ལས་ཁག་པོ་ཅིག་ཆགས་བསྡད་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་ཞིབ་འཇུག་བྱས་བསྡད་པའི་གི་གནས་ཚུལ་ཐོན་དེ་ལས་རེད་དེ། ཡིན་པ་ཡིན་ནའི་ཤེས་ཐུབ་རྒྱུ་དེ་འདྲ་ཡིན་ན་ད་མང་པོ་ཅིག་གི་སྐད་ཆ་བཤད་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་དེའི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་དེ་ནས་སྔོན་མ་ནང་བཞིན་གི་ད་ཡུ་ཁུ་རེན་གི་གསང་བའི་གི་ལས་མི། ཡང་ན་གསང་བའི་གི་ལས་ཀ་ལས་མཁན་དང་ཡང་ན་གསང་བའི་གི་ཐོག་ནས་དྲག་རྒོལ་བྱེད་མཁན་འདི་འདྲ་ཅིག་ལ་ཡིན་ཚུལ་གི་བཤད་མཁན་མང་པོ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་དེ་འདྲ་ཡིན་ན་དོགས་པ་ཟ་ཆོག་རྒྱུ་གི་གནད་དོན་ཅིག་རང་བཞིན་ཡོད་བསྡད་པ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ལྷག་པར་དུ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གི་ས་ཆ་མང་པོ་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དམག་དཔོན་དེ་འདྲའི་རླངས་འཁོར་དང་དེ་འདྲ་གི་ནང་ལོགས་ལ་འབར་མདེལ་གི་དྲག་རྒོལ་བྱས་ནས་ཁོ་རང་ཚོ་གསང་བའི་ལས་ཁུངས་དེ་འདྲ་གི་ཨ་ནི་མང་པོ་ཅིག་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ཡུ་ཁུ་རེན་གི་ཆེད་མངགས་ཡང་ན་ཡུ་ཁུ་རེན་གི་ཆེད་དུ་ཨ་ནི་ལས་ཀ་ལས་ནས་དྲག་རྒོལ་བྱས་བསྡད་མཁན་དེ་འདྲ་ཡིན་པ་གནས་ཚུལ་མང་པོ་ཅིག་ཐོན་ཏེ་དེ་འདྲ་གི་གནས་ཚུལ་ཅིག་རེད། གཞན་པ་ཅིག་འདྲ་ཡིན་ན་ཡུ་ཁུ་རེན་གི་དམག་གི་ཐོག་བརྒྱུད་དེ་ར་ཤི་ཡ་གི་དམག་དཔོན་དམིགས་བསལ་གྱི་ཆེ་གྲས་དེ་ཚོ་ལ་དམིགས་ནས་ཁོ་རང་ཚོ་གིས་ད་ལྐོག་གསོད་གཏོང་རྒྱུ་གི་དེ་འདྲ་གི་དོན་རྐྱེན་མང་པོ་བྱུང་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཨ་ནི་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་དེ་འདྲ་ཅིག་ལ་ཡིན་ཚུལ་བཤད་བསྡད་མཁན་གྱི་མང་པོ་ཅིག་ཡོད་བསྡད་པ་དེ་དེ་འདྲ་ཡིན་ན་རྒྱུ་མཚན་གཞིར་བཞག་པའི་ཐོག་ནས་གནད་དོན་གྱི་རང་བཞིན་ཆགས་ནས། ད་མདོར་བསྡུས་པ་ཡིན་ན་ད་རེས་ཀྱི་འབར་གས་དོན་རྐྱེན་བྱུང་ས་འདི་ས་ཆ་གཞན་དང་མ་འདྲ་བ་གི་ར་ཤི་ཡ་གི་རྒྱལ་ས་ནང་ལོགས་ནས་ལྟེ་བ། ལྟེ་བ་མི་དགོས་དོ། དེ་ནི་ཁོ་རང་ཚོ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ཁང་བཟང་ཅན་འདི་འདྲ་ཡོད་ས་ལས་ད་བྱུང་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ཧ་ཅང་གི་ཚབས་ཆེ་བའི་གི་རང་བཞིན་གི་འབར་གས་དོན་རྐྱེན་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་གྱི་ཁོང་གནས་ཚུལ་སུ་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་ད་གནས་ཚུལ་པ་ཤེས་རྒྱུ་རིགས་བསྟན་པའི་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།